བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་དེ་ར་བི་སི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་བའི་རེ་བ་ཡོད། ད་དེ་སྐྱིད་པ་ལ། ད་དེ་ད་དེ་རིང་ངའི་གྲོགས་མོ་སླེབས་ཡོད་རེད། བཀྲ་ཤིས་བདེ་ལེགས་ཚང་མ་ལ། ཕྱི་རྒྱལ་ལུང་པ་ཕི་རན་སི་ནས། ཧྥ་རན་སི་ནས་སླེབས་རེད། ཨ་ནི་སླེབས་ཚར་སོང་རེད། ཁ་སང་ཉི་མ་ག་ཚོད་འགྲོ་ད། ཉི་མ་གཉིས་འགྲོ་ད། ཉི་མ་གཉིས། ཉི་མ་གཉིས། ཉི་མ་གཉིས་འགྲོ་ད། དེ་རིང་སྦེ་ལ་ཀུ་པི་སླེབས་ཚར། ཨ་ནི་ང་ཚོ་ཕྱི་ལོགས་ལ་སྐོར་ར་ཅིག་རྒྱག་ད་ལྟ་དེ་རྣམ་གྲོལ་གླིང་སྐོར་ར་དགོན་པ་ལ་སླེབས་ཡིན་པ། མཆོད་མཇལ་ཅིག་བྱེད་ག་ང་ཚོ། ང་རང་གཉིས། ཨ་ནི་བསྟན་ཆོས་ནང་བཞག་ཡོད། ད་རིང་གུང་སེང་རོ། ནང་བཞག་ཤོད། བསྟན་ཆོས་ཨ་བཀྲ་ཤིས་མཆོག་འཛིན་དང་ཁོང་ཚོ་ནང་བསྡད་ཡོད་རེད། ང་གཉིས་ཚུར་སླེབས་ཡིན་པ། ཨ་མ་སྐྱིད་པ་ལ། ནང་བཞག་འདུག་ཁ་སྐོམ་སོང་། ད་ང་ཡི་ཆུ་ཞིག་འཐུང་། བྱིན་རླབས་ཡོད་ཀྱི་འདུག་བྱིན་རླབས་ཡོད་ཀྱི་འདུག་ལ། དགོན་པ་ཡི་བྱིན་རླབས་ཡོད། ཨ་མ་ཞིམ་པ་ལ། གྲང་མོ་ཞེ་དྲག་མི་འདུག་འདི་ནས་འགྲིག་ཤག་ཁ་སྐོམ་སོང་ཡ། སྐོར་ར་རྒྱག་ར། ད་ང་ཚོ་མཆོད་མེ་ཁང་ལ་སླེབས་ཡིན་པ། ཨ་ནི་མཆོད་མེ་ཅིག་ཕུལ། རྣམ་གླིང་ཀེ་ཧྥེ། རྣམ་གླིང་ཇ་ཁང་ཅིག་འགྲོ། ད་དེ་རིང་ང་གཉིས་ག་རེ་འགྲོ་ཞིག་ད་འགྲོ། སྒོ་ཕྱེ་ཡོད། ཨོ་པན། བ་བ་ལ་འདྲི། ཀ་ན་ར། ཨ་ཡོ་ད་ང་རང་གཉིས་དུས་ཚོད་སྡུག་ཅག་ཅིག་སྐབས་དུ་གལ་ཤི་ལོག་ཤི་དོ། འདི་གི་ཅིག་མི་འདུག་ཟས་རིགས་དང་ཚོ་མི་འདུག་འདི་ཨེ་ལེ་ཧར་ས། ར་མེན་དང་ཀོ་ཀ་དང་ཨེ་ལེ་ཐུག་པ་རིགས་འགྲོ་ཡོད་ལོ་ས། ཟས་ཉོབ་ས་ཡ། པི་ཙ་འགྲོ་ཡོད་མ་རེད་ལ་ས་ཡ། ད་ང་རང་གཉིས་ཆུ་གྲང་མོ་གཉིས་རེ་རེ་ང་ཡིན་པ། ཆུ་གྲང་མོ་ལས་ཀོལ་ཌི་ཀོ་ཧྥི་དང་ཚོ་ཚང་མ་མེད་ལ་ས་ད་ལྟ་ལོག་ཤི་ནི། ཨ་ནི་ང་རང་གཉིས་ཧར་ས་ཝ་ཊར་མེ་ལོན་མོ་ཧི་ཏོ་གཅིག་དང་མ་ས་ལ་མོ་ཧི་ཏོ་ཞིག་ང་ཡིན། ཀོ་ཀོ་བ་ད། ཀོ་ཀ་ལ་རེད་འདི་རེད། མེ་གི་རོ་ཇི་རེད་ཡ། སུབ་འདི་ཞིམ་ཆེ་རོ་འདི་ཡ། ཀོ་ཀ་ལ་ན་ཡ། ཞིམ་པོ་དཔེ་ཡོད་ད་ཡ། ཨ་མ་ས་ཆ་ཤི་ཁྲེ་དུ་ར་ཡོད་ཡོད་ཚེ་པ་ཚོ་དུ་ཉག་སི་ད་ལོག་ཤི་ར་ཨེ་སི་ད་ཁ་ཁ་མི་འདུག་ངས་ཅི་མ་ས་ལ་མོ་ཧི་ཏོ་ཞིམ་པ་ལ་མ་ཡོད་ཞིམ་པ་པོ། ཝ་ཊར་མེ་ལོན་ཆུ་ཁ་ཟན་གྱི་ཞིམ་པོ་དེ། ཨ་མ་ཁྱེད་ཀྱི་རང་། བྲོ་ད་ཚོད། པེ་ཤ་ཕ་མ་ཤི། པེ་ཤ་ཕ་མ་ཤི་ལ་རུ་ཅི། ཨ་ལེ། ཞིམ་པོ་དེ། ཨ་ལེ་ངས་དེ་ཞིམ་ཆེ་ཐུ་མ་ས་ལ། ཝའོ། ད་ང་རང་གཉིས། ད་དེ་ནི་མ་ཀེམ་ཞི་བ་གི་རྒྱབ་ལོགས་དེ་བ་སླེབས་ཡོད། ཐབ་ཆུང་ཆུང་ལ་ད་དེ་ནི་མ་ང་སླེབས་རྒྱུར་བྱ་ཚ་དང་པོ་སླེབས་ཡིན་པ། ཨ་ད་ཤིག་དེ་ནི་མ་ཨའི་སི་ཀྲིམ་ཟ་ས་ད་ནི་ཡག་པོ་རེད་ལ། ད་དེ་ལ་ཀོན་ཌོག་རག་གི་རེད་ལ་ཤི། དེ་ལ་གར་ཏོ་ཤི་ཏོ། ཐབ་ཆུང་ཆུང་ལ་ང་འོ་དེ་ཀིམ་བབ། Korean fried chicken ཡོད་འདུག་འདི་རེད་ས། ང་འདི་བྱེད་ནོ། སི་པའི་སི་ར་མིན་ནས། འདི་ནོ། ཀོན་ཌོག་རེད། ང་ཀོན་ཌོག་ཟ་མ་མྱོང་ལ་ང་། ཧྥ་རན་སི་ལ་ཀོན་ཌོག་རག་པ་མ་རེད། རག་པ་རེད་དེ་ཟ་མ་མྱོང་། ཨ་ལེ། ལྟ་བ་ད། རྒྱབ་ལོགས་དེ་ལ་ཟ་ཡ་དང་བཏུང་ཡ་དང་ཨའི་སི་ཀྲིམ་དང་རིགས་དང་བཞིན་མང་པོ་འདུག་ཡ། དེ་ས་ཡ་རྒྱ་ཆེན་པོ་བྱས། ང་སླེབས་མྱོང་མི་འདུག་རོ། ད་རིང་ང་ཨ་ད་ཤིག་དེ་ནི་མ་ཅིག་རྒྱུ་དང་རྒྱབ་ལོགས་ནས་ཡ། ཡོད་ལ་ས་ང་ཡི་ལྟ་ག་རྒྱུ་དང་ལ་ས་ཡ་ཅིག་བྲོ་བ་ཆེན་པོ་དངོས་གནས་འདུག་ད་ང་ཚོ་མང་ཆེ་ང་ཡོད་ད་ས། ད་ལྟ་རང་ཁ་ལག་ཟ་ས་རེད་ནང་ལ་ཡོ། ཨོ། སྐུ་གཟུགས་བཟང་པོ་ལགས་ཀྱི་ཟ་ཁང་དེ་འདུག Taste of Bhutan འདི་ཞིག་བསྟན་ན། སྐུ་གཟུགས་བཟང་པོ་ལགས་ཆེ། Darjeeling Kitchen ཆེ། འདི་ནི་མ་ཐབ་ཆུང་ཆུང་བྱས། འདི་ནི་མ་འདུག་ཐབ་ཆུང་ཆུང་མེ་ཚ་པོ་དེ་ནས་ང་ཡིན་པ། ང་ཚོ། དེ་ནི་མ་ད་འདོད་འདུག་ད་ཡིན་ན། ད་ལས་སོ་ང་གཉིས་ང་ཇོ་ད། པར་རེ་རྒྱག་དེ་ཕར་ཚུར་པར་རྒྱག་དེ་ཆ། དེ་བུལ་ཌོག་ར་མེན་བྱས། ཨ་ནི་ཀོན་ཌོག་བྱས། ཨ་ནི་ཝེཇ་ཀིམ་བབ། ཨ་ནི་ཀོལ་ཌི་ཀོ་ཧྥི་དང་ཨ་ནི་ག་རེ་དེ། གྲིན་ཨེ་པལ་མོ་ཡི་དོ་ར། གྲིན་ཨེ་པལ་རེད། དེ་ནི་བི་ལོག་བཏང་གི་རེད་ད། འདི་ཀིམ་ཅི། འདི་སོའི་སོ་སི་རེད་ཧ་ལས་དེ། ཞིམ་རེད་དོ། ཞིམ་མི་འདི། ནམ་རྒྱུན་ཞིམ་གེས། ད་ཡིན་ངོ་དེ་ཞིམ་པ་དེ། མ་ཁྱོད་ར་ད་ཡིན་ངོ་དེ་ཁྱོད་ར། ཨ་ལས། ཞིམ། ངའི་ཀོལ་ཌི་ཀོ་ཕི་ག་འདྲ་འདུག་དང་། ད་ང་ཚོ་ཨའི་སི་ཀྲིམ་ཟ་ལི། ད་རེས་ཉི་མ་གཅིག་ལ་མང་དེ་ཟས་བཞག་འདྲ་མི་འདྲ་ཟས་བཞག་ད་གི་དང་ཤོས་འདི་མཐོང་སོང་ར། ང་ཚོ་ཁ་ལག་ལའོ་རེད། སི་ནེག་སི་འདི་ཟ་ས་ནས་ཟ་འོ་ལེན་པ། ཀིམ་བབ་ཟ་ས་ནས་ང་ཚོ་འདི་ཟ་འོ་ལེན་པ། Blackcurrant དང་སི་ཊོ་བེ་རི། མ་ཁ་ས་ཝ་ནི་ལ། ཅོག་ལེ་ཊི། Last stop. Last stop. ཞིམ་པོ་རེད། ད་ང་ཚོ་ཀེམ་གཉིས་པ་གི་མཚོ་ལ་སླེབས་ཡིན། ཀེམ་གཉིས་པ་གི་མཚོ་ཆེན་པོ་ལ་སླེབས་འདུག་སྐྱིད་པ་ལ་མ་གནམ་གཤིས། ཨ་རེ་བི་སི་ཀིཊ་དང་བྷི་རེ་ཌི་ཉོས་སོང་། ཁྱི་གཅིག་དགོས་འདུག་ཁྱོད་ལ་དགོས། ཁྱོད་ལ་ག་རེ་དགོས། བི་སི་ཀིཊ་དགོས། བམ་རུ་ཊི་དགོས། ལེས་ཏེ་མ་ལེས་ཏེ། དེ་མེད་ས་བམ་རུ་ཊི་ཟེར། ཨ་ཧོ། དེ་ཇུས་དེ་ཚོས་ཁ་ལག་ཟ་ལེ་ཤི་ད་རིང་། ཉ་མཉམ་དུ་ལ། དེ་དེ་དེ་དེ། ཨ་ཧོ། ཇུས་གོ་མཐོང་དོ་དེ། དེ། ད་ཁོ་བི་སི་ཀིཊ་ནི་ཟ་བ་ཟ། ཨ་ལེ་ད་བྷི་རེ་ཌི་ཟ་ཤི་ཁོ། ད་ཅི་ངས་གང་ས་ཅི་མང་ཟ་མ་ཟ། ཡ། ཟ་མེད། ཁྱེད་ཡོད་དམ་དེ་ཚོགས་ཤིག་ཡ། ཟ་མེད། ངས་འདི་སྐོར་ཟ། ང་འདི་ཟ་ཆོག་ཟ། ཨན་ཅི། ང་ཚོ་སྦྲུལ་གོ་ག་རེད་ད། སྦྲུལ་དང་ཁྱི་དང་ཉ་དང་ཚང་མ་འདུག་ད། རུས་སྦལ་དང་འདི་ཨ་ལས་སྦྲུལ་ས་ཕ་ཡི་འགྲོ་དེ་ཤི། ཉ་མཐོང་ཡ་མི་འདུག་ཉ་ཞེ་དྲག་མཐོང་ཡ་མི་འདུག་ཉི་མ་ད་འཚང་ཁ་རྒྱག་ནི་ཡོད། འདི་ཞེ་དྲག་མ་རེད། ཉི་མ་ཡིན་ན་འདི་བདུན་རྐང་པ་བདུན་དབུ་ལ་ཆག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 ་ལིག་འདི་ར། ད་མི་འདུག་དེང་སང་ཞེ་དྲག་འཚང་ཁ་མི་འདུག་པ་ནི་པུ་རི་ཟ་ག་ལེ་ཡིན་ད་ཡང་ང་གཉིས། པ་ནི་པུ་རི་ཟ་ག་ལེ་ཡིན། འདི་ད་ཞིམ་པོ་རེད། སྦེང་ལོར་འགྲོ་གི་འདུག་པ་ནི་པུ་རི་ག་འདྲ་ཞིམ་པ་ར་འོ་ཡ། ལག་པ་ཁོང་ཚོ་གི་ཨིན་དེ་ཌིབ་ནང་བླུགས་ཀྱི་ཡ། ལག་པ་ཚོ་འདི་ཌིབ་ནང་བླུགས་ཀྱི་ཡོད། ཝའོ། འོ་དེ་ཞིམ་པ་དེ། འདི་ད་ཡོད་གཙང་མ་ས་ཉོ་ཞིམ་པོ་རེད།